གཏམ་བཤད་ཀྱི་བསླབ་བྱ་འདྲ་པོ་འདི་ཡོད་ས་དེ་དུས་གསོ་རིག་དར་ཚུལ་རེད་ར། གསོ་རིག་དར་ཚུལ་རེད། ད་གསོ་རིག་དར་ཚུལ་འདི་ལ་ནི་མ་གཞི་གསོ་རིག་པ་འདི་རྒྱ་ཆེན་པོ་རྒྱ་མཚོ་ལྟ་བུ་གཏིང་ཟབ་པོ་ཡོད་ས་དེའི་བར་ལ་རྙོག་དྲ་མང་པོ་རྩོད་པ་དང་མང་པོ་ཡོད་ར། ཨ་ནི་ད་ང་འདྲ་བོ་ཆ་བཞག་ན་དེ་ག་ལ་རྩོད་པ་རྒྱག་རྩོད་པ་བྱས་དུས་རེད། ཁག་པོ་རེད་དེ་ཡ་ཆ་མི་ང་རང་གི་ད་སློབ་དེབ་ནས་མར་ཞིག་ཏི་ཞིག་ད་ཨ་ནི་ཆ་རྐྱེན་ནས་མར་ཏི་ཞིག་ཚེ་ཨ་ནི་བྱས་ནས་སོ་སོ་ང་རང་ཁ་གོ་ཆོད་ནས་མར་བཤད་ར། གསོ་རིག་དར་ཚུལ་འདི་ལ་ནི་ཁོ་རང་ལྷ་ཡུལ་ནས་དར་ཚུལ་དང་ཨ་ནི། གཉིས་ཡོད་ར། ལྷ་ཡུལ་ནས་དར་ཚུལ་དང་མི་ཡུལ་ནས་དར་ཚུལ་ལ་གཉིས་ཡོད་རེད། ད་ལྟ་ངས་དེ་ག་རེ་བ་བཤད་ལབ་ན་ངས་དེ་ལྷ་ཡུལ་ནས་དར་ཚུལ་དེ་ཡ་མི་ངས་མར་ཞིག་བཤད་ར། ཨ་ནི་མི་ཡུལ་ནས་དར་ཚུལ་དེ་ངས་ཀྱི་རྗེས་མར་བཤད་ངས་དེ་མར་བཤད་ར། ཨ་ནི་དེ་ལྷ་ཡུལ་ནས་དར་ཚུལ་ལ་ཨ་ནི་ཁོ་རང་ཕྱི་རོལ་པ་དང་ནང་པའི་ཁོ་རང་གི་འདོད་ཚུལ་ལ་ཡང་ཁ་མར་བཤད་རེད། ཨ་ནི་དང་པོ་ད་གསོ་བ་རིག་པ་ལ་ག་འདྲ་ཞིག་ཐོན་འདུག་ར། གསོ་བ་རིག་པ་དེ་ནི་ང་ཚོ་གི་ཁ་ལོ་རེད། སྤྱིར་བཏང་ཨ་ནི་འཇིག་རྟེན་འདི་ཚོ་ལ་གསོ་བ་རིག་པ་ལས་དེ་ཆོས་དང་ནོར་བྱ་ཨ་ནི་ནོར་བྱ་ནོར་བྱས་ཨ་ནི་བདེ་བ་ཁ་ལོ་བདེ་བ་སྒྲུབ་པ་འདོད་པ་ཞིག་ཡོད་ལ་དེ་གི་གཙོ་བོ་དེ་ནི་ང་ཚོ་མི་ལུས་རིན་པོ་ཆེ་ཆགས་འདོད་ར། ཨ་ནི་དེ་མི་ལུས་རིན་པོ་ཆེ་ཆགས་འདོད་དུས་མི་ལུས་རིན་པོ་ཆེ་དེ་ལ་ཨ་ནི་མི་ན་བ་བྱས་མི་ན་བ་བྱས་བདེ་བར་གནས་པ་བྱས་ར་བདེ་བར་གནས་པ་བྱས་ཨ་ནི་གལ་སྲིད་ན་བ་ཡིན་ན་དེ་ལ་གསོ་བར་བྱས་དེ་ནི། དེ་ལ་ཡོད་ན་མེད་ན་དེ་གསོ་བ་རིག་པ་ལ་དེ་མར་ཆགས་ཀྱི་རེད། གསོ་བ་རིག་པ་ཆགས་ཀྱི་རེད། ཨ་ནི་འདི་གསོ་བ་རིག་པ་དེ་ག་འདྲ་ཞིག་མར་བྱུང་རེད་ལབ་ན། གསོ་བ་རིག་པ་བྱུང་ཚུལ་ལ་ཨ་ནི་ཁོ་རང་གི་ཕྱི་རོལ་པའི་འདོད་ཚུལ་ལ་ཡ། གསོ་བ་རིག་པ་ཕྱི་རོལ་པའི་འདོད་ཚུལ་ལ་ཨ་ནི་ད་ལྟ་ལྷ་ཚངས་པ་གིས་ག་རེ་གསུངས་ལབ་ན། གང་ཕྱིར་ཚངས་པ་ཡི་ནི་ཞལ། དབུས་མ་ནས་ནི་ཚེ་ཡི་ཕྱེད་ལ། ད་ལྟ་དེ་ལ་འདོད་ཚུལ་མང་པོ་ཡོད་ལ་ས་དེ། ད་ལྟ་ངས་ནི་ཕྱི་རོལ་པའི་འདོད་ཚུལ་ཚངས་པ་གིས། ལྷ་ཚངས་པ་གིས་གསུངས་ན་འདོད་ད་ར། འདི་ག་རེ། ཚངས་པ་ཡི་ནི། གང་ཕྱིར་ཚངས་པ་ཡི་ནི་ཞལ། དབུས་མ་ནས་ནི་ཚེ་ཡི་ཕྱེད་ལབ་དུས། འདི་ག་རེ་བཤད་ཟེར་ན། ཨ་ནི། འདི་གསོ་བ་རིག་པ་འདི་གསུང་མཁན་འདི་ཚངས་པ་གི་ཞལ་ནས་གསུངས་ལ་ད་དབུས་མ་ནས་ནི་ཚེ་ཡི་ཕྱེད་ལབ་དུས་ཚངས་པ་གི་ཞལ་དབུས་ནས་ཡོད་ར། ཚངས་པ་ལ་གདོང་བཞི་ལབ་ར་མིང་འདི་ཉིད་ཞིག་ལ། གདོང་པ་བཞི་ཡོད་དུས་གདོང་པ་བཞི་གི་དབུས་ནས་ཨ་ནི་ཁོ་གིས་མར་ཚེ་ཡི་ཕྱེད་མར་གསུངས་རེད་ལབ་ཞིག་དེ་འདྲ་ཞིག་ཨ་ནི་གསོ་བ་རིག་པ་དེ་ཁོ་གིས་ཚེ་ཡི་གསོ་བ་རིག་པ་དེ་མར་གསུངས་རེད་ཡ། ཕྱི་རོལ་པའི་འདོད་ཚུལ་ཚང་མས་གསུངས་པ་ཞིག་དེ་འདྲ་ཞིག་རེད། ཨ་ནི་གཅིག་གཞུང་ཤི་ལོ་ཀ་ཏྲ་ལབ་ཞུ་རེད། གཞུང་དེ་ཡ་ཤི་ལོ་ཀ་ཏྲ་ལབ་གཞུང་དེ་རེད། གཞུང་དེ་ནང་ལ་ག་རེ་གསུངས་ན་རྒྱ་མཚོ་བསྲུབས་པ་ལས་བྱུང་བ་མཆེད་པ་ནི་དུས་འཁོར་སོགས་ལས་བཀག་པ་ལ་ཟེར། འདི་ཤི་ལོ་ཀ་ཏྲ་འདི་ནང་ག་རེ་རྒྱ་མཚོ་འདི་ཡང་བསྲུབས་པ་ལས་མར་མཆེད་པ་ཞིག་ཡོད་རེད། འདི་ལ་འདི་ག་རེ་ད་འདི་བཀག་པ་ཡ་ལ་འདི་འདི་རྩོད་པ་འགྲོ་ཞེས་ར། ཤི་ལོ་ཀ་ཏྲ་ཟེར་དེ་ནི་ག་རེ་དེ་ནི་གཞུང་འདི་ཐོག་ལ་ནི་ཞེ་དྲག་ཞིག་ཤེས་མེད་ར། དེ་ནི་ཨ་ནི་ཤི་ལོ་ཀ་ཏྲ་ལ་ག་རེ་ལབ་ན། སྔ་མ་ང་དེ་ཚངས་པའི་སྐབས་ལ་འཇིག་རྟེན་དེ་མ་ཆགས་ནས་ཡོད། ཨ་ནི་རྒྱ་མཚོ་བསྲུབས་བྱས་དེའི་སྐབས་ལ་འདི་ནས་མར་གསོ་བ་རིག་པ་མར་ཐོན་བྱས། འདི་འདྲས་ཞིག་ལ་ཨ་ནི་གསོ་བ་རིག་པ་ཐོན་རེད་ལབ་ཞུ་ར། འདི་ལ་དགག་པ་རྒྱག་རྒྱུ་ཞིག་ལ་ར། དེ་འདྲས་རོ་ཞིག་ལ་མ་རེད་ཞུ་ར། འདི་ཤི་ལོ་ཀ་ཏྲ་གཞུང་འདི་ནི་གཏིང་ཟབ་པོ་མར་འགྲོ་མེད་འདུག་དེ། གསོ་རིག་ཁོག་པོ་ནང་འགྲོ་ན་ཨ་ནི་མར་རྒྱས་རྒྱས་རྒྱས་པར་ཡོད་རེད། ཨ་ནི་གཅིག་འདི་ནི་ག་ལ་ད་ཟླ་གསལ་ནང་ལ་ཡོད། ཟླ་གསལ་ལབ་དེ་ཡང་གཞུང་གཅིག་རེད། ད་འདི་ཡང་ཟླ་གསལ་ནང་ག་རེ་ན་སྒྲ་གཟུགས་བཤད་སྟངས་ཚང་མ་སྒྲ་གཟུགས་ཀྱི་སྒང་ལ་མར་བཤད་འདུག་ར། སྒྲ་གཟུགས་ཀྱི་སྒང་ལ་བྱས་ན་ག་རེ་ཡི་གེ་ཨོཾ་དང་ཨ་ཏི་སྒྲ་ཨ་ནི་གཉིས་པོ་འདི་དག་སྔོན་ཚངས་པས་མཁུར་ཚོས་བརྟོལ་ཏེ་མངོན་པར་བྱུང་ཞེས་སོགས་དྲངས་སོ་ལབ་ས། འདི་ཡི་གེ་ཨོཾ་དང་ཨ་ཏི་སྒྲ་ལབ་དེ། གཉིས་པོ་དེ་དག་སྔོན་ཚངས་པས་མཁུར་ཚོས་བརྟོལ་ཏེ་དེ་ད་འདི་ནང་ར་ད་སྒྲུང་མང་པོ་ཞིག་རེད། ད་ལྟ་འདི་དུས་ཚོད་ཆ་ནས་ངས་སྒྲུང་འདི་ངས་འདི་རྗེས་ལ་འདི་རྗེས་མ་སྒྲུང་མ་བཤད་པ་ར། འདི་ག་རེ་ལབ་ན་ཚངས་པ་ཁོ་རང་གིས་ད་འདི་ལ་འདི་སྒྲུང་སྒང་ལ་ཞུ་དུས་ད་སྒྲ་གཅན་གྱིས་མར་འདི་འཁོར་ལོ་འདི་གཡུགས་བྱས། ཨ་ནི་འཁོར་ལོ་འདི་ཁོ་འདི་གཉའ་ཐུག་འདི་བྱས་ཁོ་ཕོ་བྱས་བསྡད་པ་ཞིག་ལ་ཨ་ནི། རྨ་བཟོས་ལ་ཤ་རྨ་བཟོས་བྱས་ཁོ་འདི་ག་ལས་ཨ་ནི། སྒྲ་གཅན་གྱིས་མར་སྐད་ཆ་ཟ་སྐད་ཆ་བྱས་ཁོ་དེ་ལ་སྙིང་རྗེ་སྐྱེས་བྱས་ཁོ་སྒོམ་བརྒྱབ་བྱས། སྒོམ་བརྒྱབ་བྱས་ཨ་ནི་ཤཱཀྱ་ཐུབ་པ་གིས་ཨ་ནི་སྨན་གསུངས་པ་འདི་ཁོ་ཡིས་ཐོས། ཨ་ནི་རྨ་ཁོ་རྨ་ཞིག་བཟོ་རྒྱུ་ཞུ་ར། རྨ་འདི་ནང་ལ་ཨོཾ་ལབ་ནི་མར་ཐོན་བྱས། འདི་ནི་ག་རེ་རྨ་ནང་ཨོཾ་ཨ་ཐ་ཞེས་ག་རེ་རེད་དེ་མར་ཐོན་བྱས། དེ་ལ་བརྟེན་ནས་ཨ་ནི་ཚེ་རིག་བྱེད་འདི་མར་དར་བ་ཞིག་ཡ། དེ་ནས་མར་ཤེས་ཚོད་འདུག་ར། ཨ་ནི། ངས་རྒྱ་མཚོ་བསྲུབས་པ་ཞིག་ལ་ཟ། རྒྱ་མཚོ་བསྲུབས་པ་འདི་ལ་བཤད་སྟངས་འདི་སྒྲུང་འདི་ག་འདྲ་ཞིག་ལབ་ན། དང་པོ། རི་བོ་མན་དཱ་ར་མན་དཱ་ར་ལབ་ཤག་རི་རབ་ཀྱི་རི་བོ་མན་དཱ་ར་ལབ་ཤག་ ཚོ་དང་པོ་རྒྱ་མཚོ་ཞིག་རེད། རྒྱ་མཚོ་འདི་དཀྱིལ་མ་ལ་ཨ་ནི་རི་ཞིག་ཡོད་རེད་ར། རི་བོ་མན་དཱ་ར་ལབ་ཤག་ཨ་ནི་རི་འདི་གི་འོག་ལ་ཨ་ནི་ག་རེ་ཡོད་ལབ་ན་རུས་སྦལ་ཞིག་ཡོད་རེད་ཡ། རུས་སྦལ་མ་བྱིན་བསྡད་རྒྱུ་ཞིག་རེད། འདི་ལ་ཁོ་ཚོ་གིས་རྒྱ་མཚོ་བསུབས་ལབ་དུས་བསུབས་ག་འདྲ་ཞིག་ལབ་ན། ཚངས་པ། མེས་པོ་ཚངས་པ་བྱས། མེས་པོ་ཚངས་པ་བྱས་ཨ་ནི་འདི་ཁོ་ཚོ་ལྷ་དེ་ཚོ་ཡོད་ར། ཁོ་ཚོ་གིས་འདི་ཞིག་རེད། བསུབས་ག་འདྲ་བསུབས་ལབ་ན། ཨ་ནི་འདི་སྦྲུལ་གྱི་ཡ། ཚོ་ཡིན་ན་ཐག་པ་གིས་མར་བསུབ་ཀྱི་ར། ཞོ་སྤྲོད་དུས་ག་འདྲ་སྤྲོད་ཡོད་ཞིག་བསུབ་ཡ། དེ་འདྲ་ཞིག་ཨ་ནི་ག་ལབ་རེད། ཀླུའི་རྒྱལ་པོ་ཡ། ཀླུའི་རྒྱལ་པོ་ལབ་ན་སྦྲུལ་ཆགས་དེ་ར། སྦྲུལ་ཆགས་དེ་ར། ཨ་ནི་སྦྲུལ་ཀླུའི་རྒྱལ་པོ་སྦྲུལ་དེ་ལ་ཨ་ནི། ཚངས་པ་ཁོ་རང་གིས་ཨ་ནི་སྦྲུལ་མགོ་དེ་ནས་ཟིན། ཨ་ནི་གཞན་པ་ལྷ་དེ་ཚོ་གིས་ཨ་ནི་བ་གཞུག་མ་ནས་ཟིན་བྱས་ཨ་ནི་ཁོ་ཚོ་མར་ཕྱིན་ནས་ཡོ། འདི་རྒྱ་མཚོ་ནས་མར་དཀྲུགས་པ་རེད་ལབ། རྒྱ་མཚོ་དཀྲུག་སྟངས་དེ་འདྲ་རུ་བཤད་ར། རྒྱ་མཚོ་བསུབས་པ་ལས་ར། ཨ་ནི་དང་པོ་རྒྱ་མཚོ་ཐོག་མར་བསུབས་དུས་སྐབས་ལ། རྒྱ་མཚོ་ནས་ག་རེ་ཐོན་ལབ་ན་དང་པོ་ཉིད་ལ་ཉི་མ་ལས། རྒྱ་མཚོ་བསུབས་དུས་དང་པོ་ཐོག་མ་ཉི་མ་དེ་མར་ཐོན་རེད་ར། ཨ་ནི་ཉི་མ་ཐོན་བྱས་ཨ་ནི་དེའི་རྗེས་ལ་ཡང་བསྐྱར་ཁོ་ཚོ་བསུབས་དུས་ཨ་ནི་ཟླ་བ་དེ་མར་ཐོན་རེད་ཡ། ཅོད་པན་དུ་བྱས་ལ་ས་ཟླ་བ་གྲགས་པ་ལྷ་དབང་ཕྱུག་ཆེན་པོའི་ཅོད་པན་དུ་བྱས་ལ། ལྷ་དབང་ཕྱུག་གི་དེ་ལ་བཞག་དང་། བཞག་ཁོ་ཚོ་ཅོད་པན་དུ་བྱས་ལྷ་དབང་ཕྱུག་ཁོ་མགོ་ལ་བཞག་ར། ཨ་ནི་དེའི་རྗེས་ལ་བསུབས་དུས་རྒྱ་མཚོ་མགོ་ནས་ཡང་བསྐྱར་བསུབས་དུས་ཨ་ནི་གླང་པོ་ཆེ་དེ་མར་ཐོན་རེད། གླང་པོ་ཆེ་དེ་མར་ཐོན་དུས་ཨ་ནི་གླང་པོ་ཆེ་དེ་ཁོ་གི་ལྷ། ལྷའི་དབང་པོ་བརྒྱ་བྱིན་ཡོད། བརྒྱ་བྱིན་གྱིས་འདི་ག་ལ་ཞོན་བྱས་ཏེ་ཞིག་ལ་ཞོན་བྱས་ཏེ། འདི་རྗེས་ལ་དཔག་བསམ་འཁྲི་ཤིང་ཡང་ཨ་ནི་ཡོངས་འདུ་འདོད་ལྡན་ལས་ནི་རེད་ཡ། འདི་རྒྱ་མཚོ་བསུབས་དུས་བྱས། འདི་རྗེས་ལ་ལྷ་མོ་དཔལ་མོ་ལས་འདི་ཡང་རྒྱ་མཚོ་བསུབས་དུས་ལྷ་མོ་དཔལ་མོ་ལས་བྱུང་རེད། ཨ་ནི་བྱུང་དུས་ཁོ་གི་ལྷ་མོ་དཔལ་མོ་ལ་ཨ་ནི་ཁྱབ་འཇུག་གིས་ཁོ་རང་ཆུང་མར་བཞག་ལ་ནི་ཁོ་རང་གི་མནའ་མ་ཡ་སྐྱེ་དམན་བཞག་ཡ། འདི་འདྲ་ཞིག་མར་ཉར་རེད་ར། ཨ་ནི། དེ་ནས་ཨ་ནི། རྒྱ་མཚོ་མགོ་ནས་བསུབས་དུས་ཨ་ནི་བུ་མོ་ག་ལ་བ་རེད། སྙིང་རྗེ་མོ་ཞིག་ལ་བ་རེད། ཡིད་དུ་འོང་བ་ཞིག་མར་ཐོན་བྱས། ཨ་ནི་བུ་མོ་འདིས་ག་ལ་ན་ང་ཆང་ཡིན་ལབ་ཁོ་ལ་རེད་ར། གལ་སྲིད་ང་འཐུང་ན་ཨ་ནི་མི་སྨྱོ་བ་ཞིག་བརྒྱལ་བ་ལས་ར། སྨྱོན་པ་ཆགས་ལ་ར། སྨྱོན་པ་ལ་དེ་འདྲ་ར་བཟི་བ་རུ་ལས་ར། དེ་བརྒྱལ་བ་བྱས་ཨ་ནི་དྲེག་པ་རུ་ལ་ན་བློ་ཁོག་ཆེན་པོ་དེ་འདྲ་ཞིག་ང་གལ་སྲིད་ང་འཐུང་ན་དེ་འདྲ་བྱས་ལ་ནི་ཡ། བུ་མོ་འདི་ཡིད་དུ་འོང་བ་མཛེས་མ་འདི་ཨེ་འདྲ་ལ་ར། ང་ཆང་ཡིན་ལ་ནི་དེ་ནས་བྱས། ཨ་ནི་མོ་འདི། གལ་སྲིད་ཆང་འདི་འཐུང་ན་ཨ་ནི་མ་སྨྱོ་བའི་རྣམ་པར་འགྱུར་རོ་ནི་ད། ཨ་ནི་སྨྱོ་བ་ར་བཟི་བ་རུ་བྱེད་ཡ་དེ་འདྲ་བྱེད་རེད་ལ་ར། ཡིན་ནའི་ཨ་ནི་ག་རེ། ལྷ་རྣམས་ཀྱིས་ད་ག་ལ་ར་ང་ཚོ་འདི་འདྲ་རུ་ལ་ཡ། ད་བོད་མི། བོད་པ་ནང་ནས་ཨ་ནི་མི་རེད་དེ། ཡིན་ནའི་བོད་པ་ནང་ནས་ཕ་རྒྱུད་འདི་བོད་པ་མ་རེད་ལབ་ཞུ་ན་རྒྱ་གར་ལོགས་སུ་གཅིག་དང་དེ་འདྲ་བཞིན་ད་ལྷ་མང་པོ་འདུས་ཡོད་རེད། ལྷ་མང་པོ་ནང་འདུས་ནས་ད་ཁོ་ཚོ་གིས་ཆང་འཐུང་མཁན་སུས་འཐུང་ལབ་ན་ལྷ་དེ་ཚོ་གིས་འཐུང་རེད། ཨ་ནི་ཆང་མ་འཐུང་མཁན་སུ་རེད། ལྷ་མ་ཡིན་རེད་ལ། ལྷ་མིན་པ། ལྷ་མ་ཡིན་གྱི་ཨ་ནི་ད་ཆང་མི་འཐུང་ཡོད་མ་རེད། འོ་ཅི་ད་ལྷ་མ་ཡིན་ལྷ་མ་ཡིན་ལབ་ཞུ་ད་ལྷ་མིན་ལབ། འོ་འདི་མིང་ཐོབ་ཚུལ་འདི་འདྲ་ཞིག་རེད། ཁོ་ཚོ་གིས་འདི་ཆང་འདི་བཏུང་དུས་ལྷ་དེ་ཚོ་བཏུང་བྱས། ཆང་འདི་བཏུང་ཐུབ་པ་དེ་ལྷ་བཏུང་ར། ཆང་དེ་ལྷ་མ་ཡིན་གྱིས་བཏུང་ཐུབ་མེད་ར། ཁོ་ཚོ་ལ་ལྷ་མ་ཡིན་པ་ལ་མིང་ཐོབ་ཚུལ་འདི་འདྲ་ཞིག་རེད་ར། འདི་བྱས་ཨ་ནི། སྐད་དུ་སུ་ར་དེ་ཉིད་ཟེར་ཨ་ཤ། ད་ལྟ་ལྷ་མིན་ལ་ད་དེ་ང་ཚོ་ལེགས་སྦྱར་སྐད་དུ་ཡིན་ས་དེ་ཨ། སྐད་དུ་སུ་ར་ལབ་ད་ཨ་སུ་ར་ལབ་ད་ཨ་དེ་གང་ཡིན་ན་དགག་ཚིག་རོ་ར་ག་སུ་ར་ལབ་ན་དེ་མ་ཡིན་པ་རོ་ལབ་ས་དེ་ཨ། ལྷ་མ་ཡིན་པ་ཁ་ལ་དེ་འདྲ་ཞིག་ལབ་ས་དེ་མ་ཡིན་པ་རོ། དེ་འདྲ་བྱས། ཨ་ནི། དེ་ནས་ཡང་དགོས་འདོད་སྒྲུབ་བྱེད་ཕྱི་རྒྱལ་བ་དེ་འདྲ་བྱས་ནས་ནི། ག་ལ་རེད། རྒྱ་མཚོ་ནས་བསུབས་མང་པོ་ཞིག་ཐོན་འདུག་ར། དེ་ནས་ག་ལེ་བྱས་ནས་མ། དུག་སྦྲུལ་སྤྲུལ་དུས་ཨ་ནི་དུག་ཐོན་འདུག་ར། དུག་མ་ཐོན་བྱས། དུག་མ་ཐོན་བྱས་དེ་ནས། ཁྱབ་འཇུག་གིས་དེ་དུག་དེ་ལ། ཁྱབ་འཇུག་གིས་མ་ག་ལ། ད་ག་ལ་རེད། ག་འདྲ་ཞིག་ཡིན་ནམ། ཁྱབ་འཇུག་གིས་ཟ་བྱས་ར་ཁ་ནུས་པ་མི་བྱས། ཨ་ནི་ཁོང་གི་ཁོག་ནང་ལྟོ་བ་ནང་ལ་འཛུལ་ར་མ། ཨ་ནི་ལྟོ་བ་ནང་འཛུལ་གྱི་དུག་དེ་ཤུགས་ཆེན་པོ་ར། འདི་ག་ལ་མ་ཞུ་བ་བྱས་མ་ཞུ་བཞིན་ཆེ་ལྷག་བྱས། ཨ་ནི་ཁོ་ག་ལ་བ་ར་ཤི་ར་ན་ཤི་ཡོད་མ་རེད། ཡིན་ནའི་གི་ཁོ་ག་ལ་བ་ར་དྲན་པ་དེ་མ་བརྒྱལ་འགྲོ་ཡ་དེ་འདྲ་ཆགས་རེད། ཨ་ནི་ལྷ་ཚངས་པ་གིས་ག་ཞིག་ལབ་ན། ལྷ་ཚངས་པ་ཡིས་ཁོང་གིས་ད་གལ་སྲིད་ད་དུག་ཡོད་ན་ནད་སྨན་ཡོད་པ་ཁྱབ་ར། ཨ་ནི་དེ་བཞིན་ཁོ་གིས་ད་འདི་བྱས། ད་ཁོ་ཨ་ན་ཤི་ཡོད་མ་རེད། ནི་གནས་སྡོད་ར། འདི་ནི་ཁོ་མ་བརྒྱལ་ས། ཁོ་ད་འདི་ལ་ཡང་ན་མ་གསོ་བ་ཅིག་བྱེད་ར། ད་འདི་བྱས་ཞུ་ཁོ་རྒྱུད་ལ་སྒོ་ནས་ཡང་རྒྱ་མཚོ་ཞིག་བཀྲུས་ཡོད་བསམ་ས། རྒྱ་མཚོ་བཀྲུས་ཞིག་ལ་ཐ་མ་དེ་ལ་བདུད་རྩི་ར་ཞིག་ཐོབ་ཀྱི་ཡོད་བསམ་ས། ཨ་ནི་བདུད་རྩི་དེ་ཐོབ་དུས། བདུད་རྩི་དེ་ལ་ཡང་ག་ལ་རེད། ད་དང་པོ་ཉིད་ལ་ཁོང་ཚོ་གིས་དཀྲུགས་བྱས་ལྷ་ཚངས་པ་རེད་ཅིག་གིས། ཁོ་གིས་ནི་འདི་བདུད་རྩི་དེ་མ་ཐོབ་བྱས། ཨ་ནི་ལྷ་མ་ཡིན་རྣམས་ཀྱི་ཁ་ལོ་རེད། ཐོབ་བྱས་ནས་ལྷ་མ་ཡིན་གྱི་རྣམས་ཀྱི་ཁ་ལོ་རེད། ལྷ་མ་ཡིན་རྣམས་ཀྱིས་རྐུ་མ་བརྒྱབ་ནས་ཁྱེར་འགྲོ་ཡང་ཁོ་བདུད་རྩི་དེ་མར་བརྐུས་བྱས་ཁྱེར་འགྲོ། ག་ཅི་ལ་བདུད་རྩི་དེ་ག་ཅི་ལ་དུ་ཁོ་གི་ནུས་ཕན་ཡོན་ལ་ནུས་པ་ཡོད་ལ་རང་བཞིན་དེ། འདི་བཏུང་ན་ཨ་ནི་མ་འཆི་བ་ལ་ཨ་མ་རི་ཏ་ལ་ད་མ་འཆི་བ་མ་འཆི་བ་འཆི་བ་མེད་པ་འཆི་བ་མེད་པ། འོ་འདི་འགྱུར་གྱི་རེད་ལ་དུ་འོ་བཞིན་ཁོ་ཚོས་ད་འདི་ལ་ད་བདུད་རྩི་དེ་ལ་འདི་ཡང་མ་འཕྲོག་རེས་བྱེད་ཡ་དེ་འདྲ་བ་ཞིག་བྱས་ཞིག་ཨ་གཅིག་གིས་ཁྱེར་ཨ་ནི་ཕར་ལ་འགྲོ་དུས་ཁོ་ཚོ་གིས་ད་ཁོ་ཚོ་ཡང་བདུད་རྩི་དེ་བཏུང་ཡ་ལ་ཡང་གཅིག་ཡོད་རེད་ད་ལྷ་མ་ཡིན་ལ། ལྷ་མ་ཡིན་དེ་ཚོ་བདུད་རྩི་བཏུང་ཡ་གཅིག་ཡོད་རེད། ང་ཚོ་ལ་ཡ་ད་ལ་དགོན་པ་ད་བ་ཅིག་ལ་འགྲོ་ཨ་ནི་མཆོད་པ་བྱེད་དུས་པ་ད་ལུས་གཙང་མ་བྱས་ནས་འགྲོ་རེད་ལབ་ཤག་འོ་དེ་ཁོ་ཚོ་བདུད་རྩི་བཏུང་བ་དེ་ལ་ཨ་ནི་གཟུགས་པོ་གཙང་མ་བྱས་ནས་ཡང་ཁྲུས་གཙང་མ་བྱས་ནས་བཏུང་བ་རེད་ལབ་ཤག་ཨ་ཁོ་ཚོ་གི་འོ་དེ་ཨ་ནི་ད་འདི་མ་བཏུང་ངེས་ལ་ཁྲུས་རྒྱག་འགྲོ་ཤག་འཁོར་ཚོ་གི་བསྡད་ས་ཞིག་ལས་ར། དེ་དུས་ཡང་འཁོར་ཚོ་གི་དེ་བུ་མོ་མང་པོ་ཡོད་རེད། ད་ཡང་ཁྲུས་རྒྱག་འགྲོ་ས་དེ་ལ་བུ་མོ་མཛེས་མ་མང་པོ་ཡོད་རེད། ཨ་ནི་འདི་ལ་ཨ་ནི་ན་ལྷ་ཅིག་དེ་ལ་བུ་མོ་འཁོར་ཚོའི་ནང་ནས་བུ་མོ་མཛེས་མ་རོ་ཞིག་མ་སྤྲུལ་ཏེ་ཁོ་ཚོའི་མདུན་ལ་བསྡད་ཡོད་རེད། ཨ་ནི་ད་ལྷ་མ་ཡིན་གྱི་ག་རེ་འཁོར་ཚོ་མི་རེད་བསམ་ནས་དེ་བདུད་རྩི་དེ་ཡོད་ད་དེ་ལྷ་དེ་ལ་སྤྲོད་རེད། ལྷ་དེ་ལ་སྤྲོད་བྱས་ཨ་ནི་ལྷ་དེ་ད་ཁོ་ཁྲུས་རྒྱག་ཡ་འགྲོ་བ་དང་ལྷ་དེ་ཡ་ནི་བདུད་རྩི་ཁྱེར་ནས་ཡར་འཕུར་ནས་འགྲོ་ཞིག་རེད། ཨ་ཅོ་ལ་ཁོ་ཕར་འགྲོ་དུས་ཨ་ནི་རྒྱུ་ལ་ཁོ་ཁྲུས་ཨ་ད་ཁྲུས་རྒྱག་འགྲོ་ཡོད་ཤག་ད་ལྷ་མ་ཡིན། ཁོ་མ་ཐོན་དུས་ནི་ཁོ་གི་བདུད་རྩི་དེ་ད་ལྷ་ཡིས་ཁྱེར་ཧ་གོ་ཡང་ལྷ་མ་ཡིན་དེ་ཕར་སྤྲུལ་བྱས་ཕར་ལ་སླེབས་ད་ཁོ་ཚོ་ལྷ་མ་ཡིན་ད་ཁོ་ལྷ་ཡི་ག་རེ་སྤྲུལ་ནས་སླེབས་བྱས་ཕར་ལ་ཁོ་ཚོ་མདུན་ལ་བསྡད་བྱས་ཨ་ནི་བདུད་རྩི་དེ་ཁ་ཁོ་ཚོ་འདི་ད་ཁོ་ཚོ་བགོ་བཤའ་གི་ལྟོས་བྱས་ས་དེ་ཡོད་དུས་ཁོ་ཚོ་བདུད་རྩི་དེ་ཡར་ལེན་པར་བྱེད་དུས་ཁོ་ཏག་ཏག་ཁོ་ལག་པ་རག་རེད། ད་ཡིན་ནའི་ག་རེ་འདི་ཕར་ཕྱོགས་སུས་མཐོང་རེད་ད། ཚངས་པས། ཚངས་པས། ཁྱབ་འཇུག་ཁྱབ་འཇུག་ཁྱབ་འཇུག་གིས་མཐོང་། ཁྱབ་འཇུག་གིས་མཐོང་། བདུད་རྩི་ཁྱབ་འཇུག་མཐོང་ཕ་འདི་ཁ་རོ་རེད། ལྷ་འདི་ཕ་ལྷ་རེད་འདུག་ལ་ར། ལྷ་ཁོ་ཚོ་ཕ་ནི་འདི་ང་ཚོ་ལྷ་མ་ཡིན་ནི་རེད་འདུག་ཨ་ནི་ལྷ་དང་འདི་ང་ཚོ་འདི་གཅིག་པ་མ་རེད་འདུག་ལ་འདི་རུ་ཞེས་ཁོ་ཚོ་གི་ཧ་གོ་གཅིག་གི་ཉི་མ་རེ་གཅིག་ལ་ནི། ཉི་མ་རེ་གཅིག་གི་ལན་སྤྲད་འདུག་ཞེས་སོ། དེ་ནས་ཨ་ནི་ཟླ་བ་གིས་འདི་ཞུས་ཡ། ཟླ་བ་ལ་ཁྱབ་འཇུག་གིས་ཁོ་གི་འདི་ཅོད་པན་འདི་ལ་ཟླ་བ་འདི་མ་ཟླ་བ་ཁོ་མ་རེད། འདི་ཉི་མ་གི་འདི་འཁོར་ལོ་འདི་གི་ཨ་ནི་ཁོ་ལ་མ་འདི་ཞུས། ཨ་ནི་ཁོ་གི་མགྲིན་པ་འདི་མ་ཁོ་ཡ་བདུད་རྩི་འདི་མ་བཏུང་འགྲོ་ཞིག་རེད། འདི་བདུད་རྩི་བཏུང་འགྲོ་ཞིག་འདི་ཏག་ཏག་ཨ་ནི་འཐུང་བ་དང་ཨ་ནི་བེད་ཁོ་རང་གཟུགས་པོའི་ནང་ལོགས་མ་འགྲོ་མ་འཇུ་བྱས་མིད་པ་ད་ག་རང་ལ་ཁྱེར་བྱས། ཨ་ནི་ཁོ་ལ་ཨ་ནི་མིད་པ་འདི་ཁོ་རང་ལ་བྱེད་དུས། བདུད་རྩི་འདི་མགོ་གཅིག་པུ་དང་བྱེད་དུས་མགོ་འདི་གཅིག་པུ་ཨ་ནི་འཚོ་བ་ར། འཆི་བ་མེད་པ་བྱས་སྲོག་ལ་འགྱུར་བྱས་གཟུགས་པོ་བ་ཚང་མ་བདུད་རྩི་འགྲོ་མ་ཐུབ་པའི་རྐྱེན་ཨ་ནི་ཁོ་བ་ཚང་མ་ཨ་ནི་སྲོག་མེད་རྒྱུ་བེད་ཁོ་རང་ཤི་བ་འདུག་ཡ། འདི་ཚོ་ཆ་བྱས། འདི་ལ་ས་ད་ལྟ་འཁོར་ལོ་འདི་གི་སྒྲ་གཅན་གྱི་ཡ་ད་ཁྱབ་འཇུག་ལ་འདི་འཁོར་ལོ་མ་གཡུག་བྱས་ནས་ཡ་ད་འདི་མགྲིན་པ་བཅད་ལ་ས་མགྲིན་པ་བཅད་དུས་ཨ་ནི་ཁོང་གི་ཁྲག་ཐིགས་པ་འདི་ག་རེ་བྱུང་ལབ་ན་འོག་པ་བྱུང་ཡ་བྱས། ཨ་ནི་བདུད་རྩི་འདི་མར་ཐིགས་ནས་ཨ་ནི་ག་རེ་བྱུང་ལབ་ན་ཨ་རུ་ར་བྱུང་ཡ་ད་ཨ་ནི་བྱུང་གི་མི་འདུག་ལ་ཞིག་རེད། ཨ་ནི་ཨ་ད་འདི་ལ་ཁྱབ་འཇུག་ལ་ང་ཚོ་མགྲིན་སྔོན་ལས་ད་མགྲིན་སྔོན་ག་རེ་བྱུང་ལབ་ན་ད་ཁོ་དུག་འཐུང་། འདི་རྒྱ་མཚོ་གསུམ་ནས་ད་འདི་བྱུང་ཡ་ད་བདུད་རྩི་བྱུང་ཡ་འདི། འདི་ལ་ནི་ཁོ་རང་འདི་ཡང་བཤད་ཚུལ་མང་པོ་འདུག་ར། ཚིག་ཁོ་ཚོ་རྒྱས་པ་ལྟ་ཡིན་ཚུལ་ལ་ཡ། འདི་དམིགས་བསལ་གྱི་PDF ཚོ་ལ་ནི་པར་རྒྱག་ལྟ་ཡ་ཁོ་ཚོ་NCERT PDF ཚོ་ལྟ་ནི་ལ་དེ་འདྲ་ལྟ་ཡ་ཞིག་ང་ཚོ་འདིར་མི་འདུག་ར། པར་རྒྱག་ལྟ་ནི་ཡང་སྒང་ནས་པར་རྒྱག་མར་རྒྱག་ཚང་མ་འཁྲུག་གི་ར། གལ་སྲིད་ཁྱོད་ཚོ་སློབ་སྟོན་པ་བརྒྱུད་ནས་གལ་སྲིད་ཁྱེར་ལས་ན་དཔེ་མཛོད་གཡར་ཡོད་ར། འདི་ལྟ་ན་ཡང་སྟབས་ལེགས་པོ་རུ་ཞུ་ཡོད་ར། ཨ་ནི་ཧ་ད་འདི་ལ་ཁ་རོག་རེད། ཨ་ད་འདི་རྒྱ་ལོ་ཆུང་ན་ད་འདི་གསོ་བ་རིག་པ་བྱུང་ཚུལ་བཤད་སྟངས་ད་འདི་གསོ་རིག་ཁོག་པ་ནང་བཤད་སྟངས་ག་ཚོད་ག་ཚོད་ནང་འདུག་ལབ་པ་ལ། ཁྱད་པར་འཕགས་བསྟོད་ཀྱི་འགྲེལ་པ་སློབ་དཔོན་ཤེས་རབ་ཀྱི་སྒོ་ཕྱེ་མཛད་པ་ལས་འདི་ར། འདི་ནང་ལ་གཞན་ཞིབ་གསལ་ཅིག་འདུག་ད་ར། ཁྱད་པར་འཕགས་བསྟོད་ཀྱི་བཤད་ལྷ་ལས་ཕུལ་བྱུང་གི་བསྟོད་པའི་འགྲེལ་པ་བཤད་མ་ཐག་པའི་མཛད་པ་ནང་ལ་བྱས། དེ་ནས། ནི་རྟ་ཡི་ཚེའི་རིག་བྱེད་ལས་ཞུ་ད་དྲང་སྲོང་ཤ་ལི་བ་བྲིས་ལས་ད་ངེད་ལ་ས་ཤ་ལི་བ་བྲིས་ལས་འོ་ནི་འདི་བསྡུས་པའི་གི་ལེའུ་བཞི་པ་ནང་ལ་ཡོད། འདི་ནང་མ་ཞིག་བཤད་ཡོད། འདི་ནང་ལ་འདུག་ཨ་ནི་འཆི་མེད་མཛོད་ཀྱི་འགྲེལ་པ་རབ་འབྱོར་ཟླ་བའི་མཛད་པ་འདི་ནང་ལ་བྱས། ཨ་ནི་རྟོགས་བརྗོད་རིན་པོ་ཆེ་དཔག་བསམ་འཁྲི་ཤིང་བྱས། དཔལ་ལྡན་རྒྱུད་བཞིའི་མན་ངག་རྒྱུད་ཀྱི་ལེའུ་89པ་བྱས། དེ་བཞིན་ཨ་ནི། ཡེ་ཤེས་ལེའུ་ཚིགས་བཅད་82པར། གཞན། རིག་བྱེད་ཀྱི་རང་། རིག་བྱེད་ཀྱི་རང་ལུགས། དེ་བཞིན་མ་ནི་ད་གསེར་དང་དེ་ཚོ་ལ་ཚང་མ་ནི་དེ་གསོ་བ་རིག་པ་དར་ཚུལ་ཁོ་རང་ཡོད་མ་རྒྱས་པ་ཅིག་གལ་སྲིད་ཁྱོད་ཚོ་རྒྱས་པ་བཞིན་བཏང་ཡིན་ཚེ་ན་ཡོད་ཨ་ནི་འདི་ནང་ལ་ཡོད་ཚང་མ་ད་ངས། བལ་དུ་ནི་དུས་སོ་རི་ཁོག་པ་ནང་འཛུལ་ན་ཁྱོད་རང་མ་ཤི་ནས་ཡ་དེ་ར་རེད་རེད། ཨ་དེ་ཚོ་ཞེས་དེ་ཞིག་ནས་ནི། ཅིག་ག་ར་ནི། ལྷ་ཚངས་པ་གི་སྨན་ཨ་ན་ཅིག་ཨ་ན་ཕྱི་རོལ་པ་གི་ལྷ་ཚངས་པ་གི་སྨན་གསུངས་ན་ཅིག་དེ་ག་འདྲ་ང་ཚོ་གི་རྒྱུད་བཞི་ནང་དུ་རྩ་བ་དེ་འདྲ། ག་རེ། སྟོན་པའི་འཁོར་ནི། སྟོན་པའི་འཁོར་ནི་ལྷ་དང་དྲང་སྲོང་དང་ཕྱི་པ་དང་ནང་པའི་འཁོར་བཞི་ཡོངས་སུ་བསྐོར་བ་དེ་ལས་བཞག་ལྷའི་འཁོར་ནི་གང་ཞེ་ན་འདི་ལྟ་སྟེ། ལྷའི་སྨན་པ་སྐྱེ་དགུ་བདག་པོ་ཉེ་བ་དང་ལྷའི་སྨན་པ་བརྒྱ་བྱིན་ལྷ་འདི་ཡོད་ལྷ་དབང་པོ་ཁ་རེ་སྟེ། ཐ་སྐར་དང་བརྒྱ་བྱིན། འོ་འདི་ཚོ་ཁོང་ཚོ་གི་འདི་བརྒྱུད་པ་འདི་གང་ལྟར་ལྷ་ཚངས་པ་གི་བཤད། ལྷ་ཚངས་པ་གི་ཡོད། སྐྱེ་དགུ་བདག་པོ་ཉེ་བ་ལ་ད། ཨ་ནི་ལྷ་ཚངས་པའི་སྐྱེ་དགུ་བདག་པོ་ཉེ་བ་ལ་བཤད། སྐྱེ་དགུ་བདག་པོ་ཉེ་བ་གིས་ནི་མ་ཐ་སྐར་ལ་བཤད། ཐ་སྐར་ནི་མ་བཤད། དེ་འདྲ་ཞིག་ནི་མ་བརྒྱུད་བརྒྱུད་ཞིག་ཡང་ད་ལྷའི་འཁོར་མང་པོ་ཞིག་དང་དེ་ནས་བཤད། དྲང་སྲོང་གི་འཁོར་བཤད། བྱིས་པའི་འཁོར་དེ་ནི་ཁོ་ཚོ་གི་ལུགས་སུ་གཅིག་གིས་གཅིག་ལ་མ་བྱིན་རླབས་བྱས་ནས་གསོ་རིག་གི་དར་ཆ་ཞིག་འདུག་ད་ནང་པའི་གི་ལ་དུས་ཐུབ་ཕལ་ཆེར་འདི་ལ་ཚང་མ་དེ་རང་ཚོ་ནང་པའི་འཁོར་ནས་ཤེས་སུ་ཡོད་ཡ། འཕགས་པ་འཇམ་དཔལ་དང་སྤྱན་རས་གཟིགས་དབང་ཕྱུག་དང་ཕྱག་ན་རྡོ་རྗེ་ཀུན་དགའ་བོ་ཚུལ་གཞོན་ནུ་ལ་སོགས་པ་ཡ་དེ་འདྲ་ཞིག་མ་ཤེས་ཤེས་ནི་ནང་པའི་འཁོར་ཨ་ནི་ནང་པ། ཤེས་ཁུ་དེ་འདི་འདྲ་ཞིག་ཟེར་ཡ། ཨ་ནི་འདི་འདྲ་ཞིག་ང་འདི་གཏིང་ཟབ་ཞེ་དྲག་བཤད་མི་འདུག་ཨ། ཏིས་ཡག་པོ་རུ་ཆགས་མ་སོང་། ཨ་ནི་ཞུས་ཚིག་ནང་། དོགས་པ་ཞིག་རེད་ད། ནང་པ་དེ་ཤེས་ས་རེད། ནང་པ་དེ་ག་རེ་གསོ་བ་རིག་པའི་དར་ཚུལ་ཤེས་ས་རེད། ནང་པའི་གི་དེ་ཨ་ནི་ངས་ཕྱི་རོལ་པ་གི་འདོད་ཚུལ་དེ་མ་ཤེས་ལ་ས་ཆ་ནང་པའི་ལ་རྒྱ་དེ་ངས་ལ་ས་དེ་ནང་པའི་སྐོར་དེ་འདྲ་གི་འཕགས་པ་འཇམ་དཔལ་དང་སྤྱན་རས་གཟིགས་དབང་ཕྱུག་དང་ཁོང་ཚོ་གི་འཕགས་པ་འཇམ་དཔལ་གྱི་སྤྱན་རས་གཟིགས་ལ་སོང་སྤྱན་རས་གཟིགས་ཀྱི་ཨ་ནི་འཕགས་པ་འཇམ་དཔལ་དང་སྤྱན་རས་གཟིགས་དབང་ཕྱུག་དང་ཨ་ནི་ག་རེ་ཕྱག་ན་རྡོ་རྗེ་བྱས། ཕྱག་ན་རྡོ་རྗེ་ནས་ཨ་ནི་ཀུན་དགའ་བོ་ཀུན་དགའ་བོ་ནས་གཞོན་ནུ་ལ་མ་ཅིག་གསུངས་གསུངས་དེ་ནས་ཞིག་གསོ་རིག་དར་ཚུལ་དེ་ཡ་དར་པའི་གསོ་རིག་པའི་དེ་ནས་ཞིག་ནང་པའི་སྐོར་དེ་ནས་ཞིག་མ་ཤེས་ར།